འོ་འདི་བྱས། ད་དེ་ནས་ད་ད་དུང་ཁྱེད་རང་གི་བྱེད་ཀྱི་དུས་ཚོད་ཡོད་པ་དང་གོ་སྐབས་ཡོད་པ་དང་བྱེད་ཐུབ་པ་ཡིན་པས་ན། ད་ང་ཚོ་ནི་དབུགས་ཡར་ལེན་ར་ལྷོད་ལྷོད་བྱས་ནས་ནི་ག་ལེ་ག་ལེ་མར་སྒུར་སྒུར་བྱས་ནས་དབུགས་མར་བཏང་ར། ད་ག་ནང་བཞིན་གྱི་ཡར་ཕེབས་ཤིག་དབུགས་ཡར་ལེན། ནི་དབུགས་མར་བཏང་ར་འདུག་བྱས་ནས་ནི་ཏོག་ཙམ་བྱས་ནས་ང་ཚོ་མར་མར་འགྱེལ་ནས་བྱས་དེ་འདྲ་ཡོད་ར། ད་ང་ཚོ་མར་བཞུགས་པ་ཡིན་པ་ཡིན་ན་ད་ང་ཚོ་བྱེད་ཐུབ་པ་ཡིན་ན་ད་ག་ནང་བཞིན་གྱི་ཡང་དབུགས་ཡར་ལེན། ཡང་དབུགས་མར་བཏང་ར། དབུགས་ཡར་ལེན། ཡང་ཡར་མར་བཏང་། ད་ཡིན་པ་ཡིན་ན་སྒལ་པ་ནད་པ་དེ་ཚོ་ཡིན་པ་ན་མར་ག་དུས་སྒུར་སྒུར་བྱེད་དུས་ཙམ་པ་གཟབ་གཟབ་བྱེད་ནས་བྱེད་རོགས་ཞེས། ང་ཚོ་མང་ཆེ་མི་སྒུར་སྒུར་བྱེད་དུས་ཙམ་པ་སྒལ་པ་དེ་ནས་ཡར་འཐེན་ནས་སྒུར་སྒུར་བྱེད་ར། དེ་ནོར་ར། ང་ཚོ་སྒུར་སྒུར་ག་དུས་བྱེད་དུས་ཙམ་པ་ལ་སྦྱོང་བརྡར་སྤྲད་ས་དེ་ང་ཚོ་རྐང་པ་རྒྱབ་ལོགས་དེ་ར། བྱས་ཙང་དབུགས་ཡར་ལེན། རྐང་པ་རྒྱབ་ལོགས་དེ་ཚོ་ག་ཚོད་ན་ཐུབ་ཐུབ་ན་ར། ད་དེ་ནས་མར་ཕེབས་ཤོག་ད་འདི་བྱས་ནས་དེ་ཚོ་བྱེད་མ་ཐུབ་པ་གང་ཙམ་མ་བྱེད་རོགས་གྱིས་ར། ད་འདི་བྱས་ནས་རྐང་པ་གཉིས་མཉམ་དུ་འདུག་བཞིན་བྱས། ད་རྐང་པ་འདི་པུས་མོ་འདི་ཡར་མར་འདུག་བཞིན་ཏོག་ཙམ་འགུལ་སྐྱོད་བཏང་སྟེ་ར། འདུག་བཏང་སྟེ། ད་དབུགས་ཀྱི་གཏོང་ལེན་ཐེངས་མ་10་བྱས་པ་ཡིན་ན་རེད། ཡར་མར་ཐེངས་མ་10་བྱས་པ་ཡིན་ན་རེད། ཁྱད་པར་ཡོད་མ་རེད་ར། འདུག་བྱས་ཚར་བ། དེ་ནས་ང་ཚོ་རྡོ་རྗེ་སྐྱིལ་ཀྲུང་ལ་བཞུགས། རྡོ་རྗེ་སྐྱིལ་ཀྲུང་ལ་བཞུགས་ནས་ང་ཚོ་ད་རྒྱབ་ཁ་ལོ་འདི་ར། སུ་ཀ་ལག་པ་གཉིས་ཆ་ཕར་རྒྱབ་ལ་འཁྱེར་འགྲོ། ཨ་ནི་རྒྱབ་ལོགས་ལ་ཕར་ང་ཚོས་སྐོར་ར་རྒྱག་ཐུབ་ཐུབ་རྒྱབ་འདུག་ཟིན་སྲིད་ར། དེ་འདྲ་བྱས་བྱས་ན་འདུག་ཟིན་ཡིན་པ་ཡིན་ན། ཨ་ནི་ལག་པ་འདི་དེ་གཅིག་བཞག་པ་ཡིན་ན་ལག་པ་གཅིག་དཀྱིལ་མ་ལ་བཞག་པ་ཡིན་ན་ད་འདུག་ཟིན་རྒྱབ་ནར་འདུག་ར། བྱས་ཙང་ནི་ང་ཚོ་ཕར་རྒྱབ་ལ་ང་ཚོས་སྐོར་ར་རྒྱག་ཐུབ་ཐུབ་རྒྱབ། འདུག་ཟིན་དབུགས་གཏོང་ལེན་ཐེངས་མ་10་བྱེད། དེ་ནས་སུ་ཤོད། དེ་ནས་ད་ག་རང་ཐོ་ཅོ་རེ་ལབ་པས་ནི་ནི་དབུགས་གཏོང་ལེན་ཐེངས་མ་10། ད་འདི་ཚར་དུས་ཙམ་པ་ད་མང་པོ་རྐུབ་བཙུགས་འདུག་ཟིན་བསྡད་པ་ནས་ཕལ་ཆེར་སྒལ་པ་ན་རེད་དེ་དཀའ་ལས་ཁག་པོ་ར། ཨེ་ཆ་ཚང་མར་ཉལ་ར། མར་ཉལ་ནས་ལྷོད་ལྷོད་བྱས་ཏེ། ད་དེ་ནས་བྱུང་ན་རྐང་པ་གཅིག་ཡར་འཁྱེར། ཨེ་འདུག་ཟིན་ཡར་ནར་ར། དབུགས་གཏོང་ལེན་ཐེངས་མ་10་བྱས། ཨ་ནི་མར་བཞག་ད་ག་ནང་བཞིན་གྱི་ད་ག་རང་ཡར་མར་དབུགས་གཏོང་ལེན་ཐེངས་མ་10་བྱས། ད་ག་རང་མར་བཞག་ཨ་ནི་འདུག་ཟིན་ན་ཡག་པོ་ཡོད། འདི་རྗེས་ནས་ད་ཁྱེད་རང་ཚོ་མང་པོ་མང་པོ་བྱེད་ར། མར་ཉལ་བཞག་པ་ཡིན་ན། མར་གྲོད་ཁོག་ལ་ཉལ་ཐུབ་པ་ན་ཉལ་ཐུབ། མར་ཉལ་མ་ཐུབ་ན་མ་བྱེད་ན་ཁྱད་དགོས་ཀྱི་ཡོད་མ་རེད། ཉལ་ཐུབ་པ་ན་ཡག་ཤོས་ཤིག་ར། ནི་འདུག་ཟིན་ཚར་དུས་ཙམ་པར་ད་ང་ཚོ་གཟུགས་པོ་འདི་རྣམས་ཡར་ག་ཚོད་བཀྱག་ཐུབ་ཐུབ་ད་ར། ལག་པ་འདི་འདུག་ཟིན་བྱེད་ན་འགྲིག་གི་རེད། ཁ་ཐུག་བཞག་ན་འགྲིག་གི་རེད། ང་ཚོ་གཟུགས་པོ་སྒང་འདི་ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་ནི་སྐར་མ་གཉིས་གསུམ་སྐབས། སྐར་མ་ཕྱེད་ཀ་ཞིག་བཞུགས། ཡང་ན་སེ་ཀེན་10་15་བཞུགས་ར། དེ་ལྟར་བཀའ་ཤག་ནི་མར་ལྷོད་ལྷོད་བཞུགས། ད་ནང་བཞིན་གྱི་སྒོ་ནས་ཡར་བཞེངས། ཡང་མར་ལྷོད་ལྷོད་བཞུགས། འདི་ཚར་བ་དེ་གང་ད་ང་ཚོ་འདི་དཔེ་ཡག་པོ་ཡོད་ར། ང་ཚོ་པུས་མོ་ན་ན་པུས་མོ་ལ་གདན་ཐལ་བ་བཏིང་ར། འདི་ལ་སྒལ་པ་ནད་པ་དང་གང་ཟག་ལ་དཔེ་ཡག་པོ་ཡོད་རེད། དེ་ནས་འདི་ལ་དབུགས་ཡར་ལེན་གནམ་ཡར་གཟིགས། དབུགས་མར་བཏང་ར། དབུགས་མར་བཏང་དུས་ཙམ་པ་ལ་འདི་ནང་ལོགས་ལ་ཡར་ག་ཚོད་བལྟ་ཐུབ་ཐུབ་ད། ང་ཚོ་རྐུབ་འདི་ནང་ལོགས་ལ་ག་ཚོད་བལྟ་ཐུབ་ཐུབ་ད། མགོ་འདི་ནང་ལོགས་ལ་ག་ཚོད་བལྟ་ཐུབ་ཐུབ་ད། ད་ནང་བཞིན་གནམ་ཡར་གཟིགས་དུས་ཙམ་པ་སྒལ་པ་འདི་མར་ག་ཚོད་ནང་ལོགས་བལྟ་ཐུབ་ཐུབ་ད། ང་ཚོ་རྐུབ་དང་མགོ་འདི་གནམ་ལ་ཡར་ག་ཚོད་གཟིགས་ཐུབ་གཟིགས། འདུག་བྱས་ནས་ཐེངས་མ་10་བྱས། ཐེངས་མ་10་བྱས་ཚར་བ་བཞུགས། དེ་ཁྱེད་རང་ཕར་ལྷོད་ལྷོད་བྱས་བཞུགས། པུས་མོ་སྒང་ལ་བཞུགས་ར། གལ་སྲིད་ཁྱེད་རང་པུས་མོ་ན་གི་འདུག་ན་འདུག་བྱས་བསྡད་ཐུབ་ཀྱི་མེད་ན། དེ་དཀྱིལ་མ་ལ་གདན་རིལ་རིལ་བཟོས་ནས་འདུག་བྱས་བཞག་ན་འགྲིག་གི་རེད་བ། ཁྱེད་རང་འདུག་བྱས་མར་བཞུགས། ཨ་ནི་འདི་ཚར་ཚར་བ་འདུག་ག་ཨ་ནི་སྒལ་པ་སྒང་ལ་མར་ཉལ་བྱེད་ར། སྒལ་པ་སྒང་ལ་མར་ལྷོད་ལྷོད་བྱས་ནས་རྐང་པ་ལག་པ་གང་ཚ་ཟུར་ལ་བརྐྱངས་ར། མིག་བཙུམ་ནས་ད་ལྷོད་ལྷོད་བྱས་ནས་ག་ཚོད་དེ་དུས་དུ་སྐར་མ་10་15་དེ་དུས་ཚོད་ཡོད་ན་ཡག་ཤོས་ར། དེ་མིན་ན་ཉུང་མཐའ་ལ་སྐར་མ་5་མར་སྒལ་པ་སྒང་ལ་ཉལ། ད་ཁྱེད་རང་སྦྱོང་བརྡར་མང་པོ་ཏོག་ཙམ་བྱེད་ར། ད་གཟུགས་པོ་ཏོག་ཙམ་དཀའ་ལས་ཁག་དེ་ར། བྱས་ཙང་སྐོམ་པ་སྐོར་ར་འགྲོ་ནས་འདུག་གང་ལྟར་བྱས་ནས་འདུག་ཏོག་ཙམ་དཀའ་ལས་ཁག་ར། བྱས་ཙང་ལྷོད་ལྷོད་བྱས་ནས་མར་ཉལ་ཁྲི་སྒང་ནས་ན་གདན་སྒང་ནས་མར་ཉལ། མིག་དེ་བཙུམ། དབུགས་གཏོང་ལེན་རང་སྒང་ལ་དོ་སྣང་བྱེད། ད་ང་ཚོ་མར་ཉལ་དུས་ཙམ་པར་དབུགས་གཏོང་ལེན་བྱེད་དུས་ཙམ་པ་ཡག་ཤོས་དེ་གྲོད་ཁོག་དེ་ག་ཚོད་ཡར་འབུད་ཐུབ་ཐུབ་འབུད། མར་ད་ཟེར་ལྒང་བུ་ནང་བཞིན་དབུགས་ཡར་འབུད་དུས་ཙམ་པ་ལྒང་བུ་འབུད་ར། དབུགས་མར་བཏང་བཞིན་དུ་ལྒང་བུ་འཁུམ་འདུག་ར། ད་ག་ནང་བཞིན་གྱི་དོ་སྣང་དེ་དབུགས་གཏོང་ལེན་འདི་རང་སྒང་ལ་བྱེད། ལྒང་བུ་ནང་བཞིན། ལྒང་བུ་སྒང་ལ་དབུགས་གཏོང་གི་ཡོད་པ་ནང་བཞིན་གྲོད་ཁོག་དེ་ང་ཚོ་ཕོ་བ་དེ་གྲོད་ཁོག་དེ་ག་ཚོད་བྱེད་དུ་བྱེད་ག་རེ་འདུག་ཟེར། དོ་སྣང་དེ་ཡོད་ད་བསམ་བློ་དེ་སྣང་བ་མ་ཡིན་པ་གྲོད་ཁོག་དེ་རང་སྒང་ལ་དོ་སྣང་ག་ཚོད་བྱེད་ཐུབ་ཐུབ་བྱས་ནས་གཟུགས་པོ་གང་ཚ་ག་ཚོད་ལྷོད་ལྷོད་བཞག་ཐུབ་ཐུབ་ག་ཚོད་ལྷོད་ལྷོད་བཞག་ཐུབ་ཐུབ་བཞག་འདུག་ཟེར་མིག་བཙུམ་ནས་ད། ད་འདི་ཚོ་ལ་ཡོ་ག་ནི་དྲ་ལབ་དེ་འདྲ་ཅིག་ཡོད། ད་དེ་ལ་དེ་འདྲ་བྱས་ན་དེ་འདྲ་ཅིག་ད་མར་ཉལ་ནས་གཟུགས་པོ་གང་ཚ་ལྷོད་ལྷོད་བྱས་བཞག་ནས་ད་ག་ཚོད་བསྡད་ཐུབ་ཐུབ། ད་འོང་འདི་ཚོ་བསྡད་ར། འདི་ཚར་ཚར་བ་དེ་ལམ་སང་ཡང་མིག་སྒང་ནས་མ་ལངས་པ་བྱེད་ར། འདི་ནི་རྐང་པ་ལག་པ་ག་ལེ་ག་ལེ་འགུལ་སྐྱོད་བཏང་ར། རྐང་པ་ལག་པ་ད་འདུག་སེ་མར་ཉལ་བསྡད་ན། ག་ལེ་ག་ལེ་རྐང་པ་ལག་པ་འགུལ་སྐྱོད་བཏང་། ལག་པ་དང་རྐང་པ། དེ་ནས་ད་གཟུགས་པོ་ནར་ཐུབ་ན་ཏོག་ཙམ་ནར། དེ་ནས་པུས་མོ་འདི་ཚོ་ཡར་འཁུམ། དེ་ནས་འདུག་སེ་ཏོག་ཙམ་བསྡད་ཐུབ་ན་ཡག་པོ་ཡོད་རེད། དེ་བྱེད་ར། ད་དེ་ནས་ཟུར་ལ་ཡི་ལག་གཡས་ཕྱོགས་ལ་ཚུར་རིལ་ར། ག་ལེ་ག་ལེ། དེ་ནས་ག་ལེ་ལག་པ་ཡི་རོགས་པ་བྱས་ནས། ཨ་ནི་ག་ལེ་ག་ལེ་ཡར་བཞེངས་བྱེད་ར། འདུག་སེ་ལྷོད་ལྷོད་ཞིག་བསྡད་ན། དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་ཁྱེད་རྣམ་པ་ལ་ཞུ་ཡིན། ཡིན་པ་ཡིན་ནའི་ད་ལྟ་སྦྱོང་བརྡར་འདི་ཚོ་ཚང་མ་ལ་ཨ་ནི་ཁྱེད་རང་ཚོ་སྦྱོང་བརྡར་མ་བྱེད་སྔོན་ནས་ཁྱེད་རྣམ་པ་གིས་ ཡིན་གཅིག་མིན་གཅིག་ད་དམིགས་བསལ་གྱི་ང་ཚོ་ཁྲག་ཤེད་མཐོ་པོ་དང་ད་འདི་འདྲ་མང་པོ་ཅིག་ཡོད་པ་ཡིན་ན་ཨེམ་ཆི་ལགས་ལ་བཀའ་འདྲི་ཞུས་ནས་ནི་བྱེད་གནང་རོགས་གྱིས། གང་ཡིན་ཟེར་ན་ད་ང་ཚོ་མི་ཚང་མ་གཅིག་པ་གཅིག་རྐྱང་མ་རེད་བ། ཁ་ཤས་བྱེད་ཐུབ་ཀྱི་རེད། ཁ་ཤས་བྱེད་ཐུབ་མ་རེད། ཁ་ཤས་ནད་པ་ན་ཚ་ག་འདྲ་མང་ཞིག་ཡོད་སྲིད་རེད། བྱས་ཙང་ནི་ཨེམ་ཆི་ལགས་ལ་སྟོན་ནས་ནི་བྱེད་ཐུབ་ན་ཡག་པོ་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་ལུས་རྩལ་ཚོ་དཔེ་ལས་སླ་པོ་ང་ཚོ་མི་ཚང་མ་བྱེད་ཐུབ་པ་དེ་ནི་མང་ཞིག་རྐྱང་རྐྱང་རེད། ད་སྒུར་སྒུར་བྱེད་དེ་ཚོ་ད་ཁྲག་ཤེད་མཐོ་པོ་ཡོད་ན་མ་གནང་རོགས་གྱིས། ད་ངས་སྒུར་སྒུར་འདུག་སེ་བྱེད་སྟོན་སོང་། འདུག་བྱས་ཏེ་བྱེད་མ་གནང་རོགས་གྱིས། མ་བྱེད་རོགས་གྱིས་ཟེར་ནས་རེ་བ་ཞུ་གི་ཡོད། ནི་འདུག་བྱས་ནས་ད་གཞན་པ་འགྲེལ་བཤད་འདི་ཚོ་ད་ཡོད་པ་ཡིན་ན་ནི་དེ་འདྲའི་ལྷག་པ་དེ་ནས་ཡོད་པ་ཡིན་ན་ངས་ཚོགས་པ་ནང་ནས་འགྲེལ་བཤད་རྒྱག་གི་ཡིན། ལགས་སོ།